དེ་ནས་ད་ང་ཚོ་ཆེས་གནད་འགག་ཆེས་བསམ་བློ་གཏོང་དགོས་ས་དེ་ག་རེ་རེད་འདུག་ཟེར་ལབ་ན། ད་བོད་ཀྱི་སྐད་དང་ཡི་གེ་འདི་རེད། ད་ང་ཚོ་བོད་ཀྱི་སྐད་དང་ཡི་གེ་འདི་དེ་རིང་ཁ་སང་དངོས་གནས་དྲང་གནས་ཀྱི་ཤི་གསོན་གཉིས་ཀྱི་མཚམས་ལ་སླེབས་འདུག་དྲན་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ད་ང་ཚོ་དང་ང་ཚོའི་མི་རབས། ང་ཚོ་དང་ང་ཚོ་སྒང་གི་མི་རབས་དེ་ཚོ་ཡིན་ན། ད་ང་ཚོ་བོད་ཀྱི་སྐད་ཡིག་འདི་བདག་སྐྱོང་ཡག་པོ་བྱེད་ཀྱི་ཡོད་རེད། བོད་ཟེར་ཡས་ནས་བཟུང་སྟེ་ད་མི་བསམ་རེ་ཚེ་གཉིས་ཚེ་དེ་མ་གཏོགས་མང་ཆེ་ངོ་དེ་ང་ཚོ་བོད་སྐད་དེ་ཤེས་ཀྱི་ཡོད་རེད། ད་དེ་ནང་ལ་སྦྲགས་སྐད་ཟེར་མ་ཟེར་གནས་ཚུལ་ཁ་ཁ་རེད་མ་གཏོགས་ལ། བོད་སྐད་དེ་བཤད། རྒྱུན་ལྡན་འཚོ་བའི་ཁྲོད་ནས་བོད་སྐད་བཤད་ཀྱི་ཡོད་རེད། བོད་སྐད་གླེང་གི་ཡོད་རེད། བོད་ཡིག་བེད་སྤྱོད་བཏང་གི་ཡོད་རེད། བོད་སྐད་བེད་སྤྱོད་བཏང་གི་ཡོད་རེད། ཡིན་ན་ཡང་ད་དེ་རིང་ཁ་སང་གི་ལོ་ཆུང་འདི་ཚོ། ལྷག་པར་དུ་ཡང་དེ་ནི་གྲོང་ཁྱེར་སོ་སོ་ནང་ལ་གཞིས་སྡོད་བྱེད་དུ་ཡོད་མཁན་གྱི་ལོ་ཆུང་བྱིས་པ་འདི་ཚོ། ལོ་ཆུང་གཞོན་ནུ་འདི་ཚོ་གི་ལྟོས་དང་། འདི་ཚོ་རྒྱུན་ལྡན་བེད་སྤྱོད་ག་རེ་བཏང་གི་འདུག་རྒྱུན་ལྡན་གྱི་བེད་སྤྱོད་བཏང་རྒྱུ་གི་སྐད་ཡིག་འདི་སུའི་སྐད་ཡིག་རེད་འདུག་རྒྱུན་ལྡན་གྱི་དེ་ནི་བེད་སྤྱོད་བཏང་རྒྱུ་གི་སྐད་ཆ་འདི་སུའི་སྐད་ཆ་རེད་འདུག་བལྟས་ན། ད་ཕལ་ཆེར་100%ནས་80%བར་དུ་ད་གཞན་སྐད་རྐྱང་རྐྱང་རེད་འདུག་དཔེ་ལོ་ཆུང་ཆུང་ཞེ་པོ་ཅིག་ཡིན་ན་ཡང་རྒྱ་སྐད་རྐྱང་རྐྱང་བཤད་དེ་རེད་མ་གཏོགས་ལས་ཀྱི་བོད་སྐད་ཁྱོན་ནས་མི་ཤེས་པ་བྱས། བོད་སྐད་ཅིག་ཤེས་ཡོང་ན་ཡང་དེ་འདང་དེ་དཔེ་རྒྱ་ཞིག་གི་བོད་སྐད་ཤེས་བསྡད་པ་བཟོ་འདྲ་ཅིག་ཆགས་བསྡད་འདུག་བ། ད་འདི་ངས་ཧ་ལས་པ་གི་ཉེན་ཁ་རེད་དྲན་གྱི་འདུག་ག་རེ་ཉེན་ཁ་རེད་ཟེར་ན། ང་ཚོ་བོད་མི་རིགས་འདི་ས་གོ་ལ་འདིའི་སྟེང་ནས་རྫོགས་ཚིག་འབྲི་བའི་གི་ཉེན་ཁ། རྫོགས་ཚིག་འབྲི་ལུགས་ཀྱི་དེ་ནི་ད་ང་ཚོ་ག་རེ་ཟེར་དགོས་རེད། ལྟ་མཁན་ཙམ་འདུག་གི་འདུག་དྲན་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ང་ཚོ་རྒན་རྒན་གཞོན་གཞོན་མེད་པ། སྐྱ་སྐྱ་སེར་སེར་མེད་པ། ཕོ་ཕོ་མོ་མོ་མེད་པ། ཚང་མ་ལ་གི་ང་ཚོ་འདི་ཕྱོགས་ལ་བསམ་བློ་གཏོང་དགོས་ཀྱི་འདུག་དྲན་གྱི་འདུག་ལྷག་པར་དུ་ཡང་བླ་མ། དགེ་བཤེས། མཁན་པོ་འདི་ཚོ་གི་འདི་ཕྱོགས་ནས་འགན་འཁུར་དགོས་ས་རེད་དྲན་གྱི་འདུག་ག་རེ་བྱས་བྱས་འགན་འཁུར་དགོས་ས་རེད་ཟེར་ན། ད་ང་ཚོ་བོད་འདི་ད་100%ནས་ཕལ་ཆེར་100རེད། ཚང་མ་དེ་གི་ང་ཚོ་ཆོས་ལུགས་ཁས་ལེན་གི་ཡོད་རེད། བླ་མ་ཟེར་དེ་རྩ་ཆེན་པོ་བརྩི་གི་ཡོད་རེད། དགེ་བཤེས་ཟེར་དེ་རྩ་ཆེན་པོ་བརྩི་གི་ཡོད་རེད། མཁན་པོ་ཟེར་དེ་རྩ་ཆེན་པོ་བརྩི་གི་ཡོད་རེད། རྒན་པ་ཟེར་དེ་རྩ་ཆེན་པོ་བརྩི་གི་ཡོད་རེད་བ། དེ་འདྲའི་ཅིག་དེ་ད་ང་ཚོའི་གི་དེ་ནི་འགན་འཁུར་ཏེ། ལྷག་པར་དུ་ཡང་དེ་ནི་ས་གནས་རང་རང་སོ་སོ་གི་བླ་མ་དེ་གི་ས་གནས་རང་རང་སོ་སོ་གི་དེ་ནི་གཞོན་སྐྱེས་དེ་ཚོ་ལ་བོད་སྐད་བཤད་དགོས་ས། བོད་སྐད་བེད་སྤྱོད་གཏོང་དགོས་ས། ང་ཚོ་བོད་གི་ཕ་མེས་ཡང་མེས་གི་ནས་བརྒྱུད་པའི་གི་སྐད་དང་ཡི་གེ་འདི་བདག་སྐྱོང་དགོས་ས། འདི་གཅིག་མ་བྱས་ན་ང་ཚོ་བོད་མི་རིགས་འདི་ས་གོ་ལ་སྟེང་ནས་དེ་ནས་རྫོགས་ཚིག་འགྲོ་ས། འདི་ཉེན་ཁ་འདི་བླ་མ་དང་གྲྭ་བ། དགེ་བཤེས་དང་མཁན་པོ་འདི་ཚོ་གི་ཤེས་པ་བྱས་ཀྱི་འདི་ཚོ་གི་མང་ཚོགས་ནང་ལ་ཀྱི་གོ་བརྡ་སྤྲད་རྒྱུ་འདི་ནི་གནད་འགག་རེད་འདུག་དྲན་གྱི་འདུག་རྒྱུ་མཚན་བོད་མང་ཚོགས་ཚང་མ་ལ་གི་བླ་མས་ཅིག་གསུངས་ན། ལྷག་པར་དུ་ཡང་ད་ཅིག་ལུང་པ་ག་འདྲས་ཅིག་ཡིན་ན་ལུང་པ་རང་རང་སོ་སོ་དེ་གི་བླ་མ་དེ་གི་ཅིག་གསུངས་གི་ན་ལུང་པ་དེ་གི་མང་ཚོགས་ཚང་མ་ལ་དེ་གི་དེ་ནས་ཁ་ལ་ཉན་གི་འདུག་བ། ཡིད་ལ་བཞག་གི་འདུག་བ། དེ་འདྲས་ཅིག་དེ། བླ་མ་དེ་ཚོ་གི་རང་རང་སོ་སོ་གི་ཡུལ་ལུང་པ་ནང་གི་དེ་ལོ་ཆུང་དེ་ཚོ་ལ་བོད་སྐད་བཤད་དགོས་ས། བོད་ཡིག་བེད་སྤྱོད་གཏོང་དགོས་ས། བོད་སྐད་བེད་སྤྱོད་གཏོང་དགོས་ས། ལྷག་པར་དུ་རང་རང་སོ་སོ་ཁྱིམ་ཚང་ནང་ལ་ཐད་ན་ངེས་པར་དུ་རང་རང་སོ་སོ་གི་བོད་སྐད། རང་རང་སོ་སོ་གི་ལུང་པ་གི་སྐད། རང་རང་སོ་སོ་གི་ཕ་མེས་ཡང་མེས་ཀྱི་སྐད་དེ་བེད་སྤྱོད་གཏོང་དགོས་ས། དེ་ཕ་མ་གི་ད་ནི་སློབ་གསོ་བྱེད་དགོས་ས། ཕ་མ་རྣམས་ཀྱི་དེ་འགན་འཁུར་དགོས་ས། དེ་གོ་བ་ན་ཙ་ར་ཙ་བྱས་ཏེ་ངས་སློབ་གསོ་དེ་རྒྱག་དགོས་ས་རེད་དྲན་གྱི་འདུག་དེ་བརྒྱབ་ན་ད་ང་ཚོ་དེ་ནས་ལུང་པ་ག་འདྲ་ཅིག་ཡིན་ན་ཡང་ས་ཆ་ག་འདྲ་ཅིག་ཡིན་ན་ཡང་མང་ཚོགས་ནང་གི་ས་ཆ་དེའི་གི་བླ་མ་དེ་དང་ས་ཆ་དེའི་གི་རྒན་པ་དེ་དང་ས་ཆ་དེའི་གི་ཆོས་བྱེད་མི་སྣ་གཙོ་བོ་དེ་ཁ་ལ་ཉན་གི་འདུག་བ། དེ་སོགས་ལ་གདེང་འཇོག་ཆེན་པོ་ཞེ་པོ་བྱེད་གི་ཡོད་རེད་བ། ངས་100%ནས་100དེ་དེ་ནས་བྱ་བ་ཆེན་པོ་ཅིག་འགྲོ་གི་རེད་དྲན་གི་འདུག་དེ་འདྲའི་མ་ཡིན་པ་བཅས་ཀྱི་བླ་མ་དང་དགེ་བཤེས་དང་མཁན་པོ་དང་རྒན་པ་སོ་སོ་གི་སྐོར་གཅིག་ཟ་རྒྱུ་ཆ་གཉིས་ཆུང་གཉིས་ཀྱི། དཔལ་འབྱོར་གྱི་བསྡུ་རུབ་བྱེད་རྒྱུ་ཆ་གཉིས་ཆུང་གཉིས་ཀྱི། རང་རང་སོ་སོ་ཁ་ཕར་ཕོ་ཁུ་དེ་ཅིག་ཐུག་ས། རང་རང་སོ་སོ་ཁ་རྒྱབ་འདི་གྲུ་ས། འདི་ཅིག་ཀྱང་བསམ་བློ་གཏོང་བསྡད་ན། ད་འདི་ནས་ཕར་རྩིས་ལས་ཀྱི་ལོ་40 50ཚང་ནས་ང་ཚོ་བོད་ཟེར་ཡ་འདི་དང་བོད་ཀྱི་སྐད་ཡིག་ཟེར་ཡ་འདི་དང་བོད་ཀྱི་ ཕ་སྐད་གཙང་མ་ཟེར་ཡ་འདི་དང་བོད་ཀྱི་གོམས་གཤིས་ཟེར་ཡ་འདི་ས་གོ་ལ་འདི་སྟེང་ནས་རྫོགས་ཚུལ་འབྲི་རྒྱུ་དེ་བརྒྱ་ཆ་100་ནས་100་ཐམ་པ་རེད་འདུག་དྲན་གྱི་འདུག་ད་དེ་འདྲ་རེད་སོང་ན་ག་རེ་ཉེན་ཁ་ཡོད་རེད་ཟེར་ལབ་ན། ང་ཚོ་བོད་མི་རིགས་འདི་གི་རིག་གནས་ཐམས་ཅད་འདི་ས་གོ་ལ་འདི་སྟེང་ནས་རྒྱུགས་འགྲོ་གི་རེད་དྲན་གྱི་འདུག་དེ་ནང་བཞིན་དུ་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འདི་ཡང་དེ་ནས་ང་ཚོ་བོད་མི་རིགས་འདི་གི་སྐད་ཡིག་འདི་ཉམས་པ་དང་མཉམ་དུ་ངས་ས་གོ་ལ་འདི་སྟེང་ནས་རྒྱུགས་འགྲོ་རྒྱུ་རེད་དྲན་གྱི་འདུག་རྒྱུ་མཚན་ག་འདྲ་རེད་ཟེར་ལབ་ན། ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་བསྟན་པ་དེ་གནས་སའི་གཞི་རྩ་འདི། དེ་ནས་བོད་ཀྱི་སྐད་དང་ཡི་གེ་དེ་དང་ཆགས་བསྡད་ཡོད་རེད། བོད་སྐད་གོ་མཁན་མེད་ན། བོད་ཡིག་ཤེས་མཁན་མེད་ན། ང་ཚོ་བོད་བརྒྱུད་ནང་བསྟན་གྱི་བསྟན་བཅོས་ད་སྣར་ཐང་དང་། དེ་ནས་སྙེ་ཐང་དང་། བསམ་ཡས་དང་། ས་སྐྱ་དང་། དེས་མཚོན་པའི་གི་བོད་ཁ་བ་གངས་ཅན་ལྗོངས་ཀྱི་དེ་ནས་གཙུག་ལག་ཁང་སོ་སོ་ནང་ལ་དེ་ནས་བརྩིགས་སྡོད་རྒྱུ་གི་པོ་ཏི་བྲག་རི་འདྲ་བོ་ཅིག་དེ་ཚང་མ་དེ་དོན་བྱེད་ནུས་སྟོང་ཆགས་ས་གི་རེད་དྲན་གྱི་འདུག་དེ་ནས་བཟུང་སྟེ་དེ་ཚོ་གི་དེ་ནས་ནང་གི་བརྗོད་བྱ་ཐམས་ཅད་དུ་ད་གོ་མཁན་མེད་པ་ཆགས། ཤེས་མཁན་མེད་པ་ཆགས། བསྟན་བཅོས་དེ་ཚོ་ཡང་ས་རྡོ་རི་བྲག་ནང་བཞིན་དུ་བེད་སྤྱོད་གཏོང་མཁན་མེད་མཁན་ཅིག་དེ་ནས་བཤམས་སྟོན་ཁང་སོ་སོ་ནང་ལ་བཤམས་སྡོད་རྒྱུ་གི་ད་ཅིག་བཤམས་སྟོན་ཙམ་བྱེད་རྒྱུ་ཙམ་མ་གཏོགས་ལས་གི་ད་ང་ཚོ་ཚང་མ་དེ་དོན་བྱེད་ནུས་སྟོང་ཆགས་འགྲོ་གི་རེད་དྲན་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་བརྒྱུད་ནང་བསྟན་འདི་ས་གོ་ལ་འདི་སྟེང་ནས་རྒྱུན་རིང་པོ་གནས་དགོས་ཀྱི་འདུག་ན། ང་ཚོ་བོད་ཀྱི་རིག་གནས་འདི་ས་གོ་ལ་འདི་སྟེང་ནས་རྒྱུན་རིང་པོ་གནས་དགོས་ཀྱི་འདུག་ན། ང་ཚོ་བོད་ཀྱི་ཆོས་ཁྱད་པར་རི་སང་འདི་ས་གོ་ལ་འདི་གི་སྟེང་ན་ས་ཡུན་རིང་པོ་གནས་དགོས་ཀྱི་འདུག་ན། ང་ཚོ་བོད་འདི་ས་གོ་ལ་འདི་སྟེང་ན་ཡུན་རིང་པོ་གནས་དགོས་ཀྱི་འདུག་ན། ང་ཚོ་བོད་ཀྱི་གཞོན་སྐྱེས་ལོ་ཆུང་འདི་ཚོ་ལ་བོད་ཀྱི་སྐད་ཡིག་དེ་ཡག་པོ་བསླབ་རྒྱུ་དང་། བོད་ཀྱི་ཡི་གེ་ཡག་པོ་བསླབ་རྒྱུ་དང་། བོད་ཀྱི་འདུ་ཤེས་དེ་ཡག་པོ། དེ་ནས་བོད་ཀྱི་འདུ་ཤེས་དེ་ཡག་པོ་ཡོད་པ་བཟོ་རྒྱུ་དེ། ང་ཚོ་གསོན་ལམ་འཚོ་བའི་གི་ཉག་གཅིག་མ་འོངས་པ་ན་བོད་མི་རིགས་འདི་ས་གོ་ལ་འདི་སྟེང་ལ་གནས་མི་གནས་གི་གནད་འགག་དེ་སྟོན་ན་ཐུབ་འདུག་དྲན་གྱི་འདུག་རྒྱུ་མཚན་ང་ཚོ་བོད་ཀྱི་ཡི་གེ་འདི་དང་བོད་ཀྱི་སྐད་དེ་མེད་སོང་ན། བོད་ཀྱི་དེ་ནས་རིག་གནས་འདི་ཚར་འགྲོ་གི་རེད། ད་བོད་ཀྱི་ཆོས་ལུགས་འདི་ཚར་འགྲོ་གི་རེད་ལ། བོད་ཟེར་བའི་མིང་ཚིག་འདི་ཚར་འགྲོ་གི་རེད། རྒྱུ་མཚན་ང་ཚོ་དེ་ནས་ལྷ་པ་ཐོན་མི་སམ་བྷོ་ཊ་གི་ལུང་བསྟན་པ་རྩ་བ་30་པ་ནང་ལ་ག་རེ་ལབ་ཡ་ཡོད་རེད་ཟེར་ལབ་ན། དེ་ནས་བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀུན་གྱི། མིང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེ་བརྗོད་པ་ཤེས་པར་བྱ། གསུངས་ཡོད་རེད་བ། དེ་ག་རེ་ཟེར་དགོས་རེད་ཟེར་ན། ཡི་གེ་ཟེར་ཡ་འདི་དང་སྐད་ཟེར་ཡ་འདི་བསླབ་པ་ཀུན་གྱི་གི་གཞི་འཛིན་སོང་དང་། བསླབ་པ་ད་དཔེར་ན་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་ཐམས་ཅད་ཀྱི་གཞི་དེ་བོད་དེ་ནས་སྐད་ཡིག་དེ་གི་བཟུང་དུ་ཡོད་རེད། དེའི་ནང་བཞིན་གྱི་རིག་བྱེད་སྨྲ་བ་ཟེར་ན་རིག་གནས་ཐམས་ཅད་དེ་གི་རྩ་བ་དེ་ཡང་སྐད་ཡིག་འདི་གི་བཟུང་དུ་ཡོད་རེད། དེ་ནས་དེ་འདྲ་ཡིན་པ་སོང་ཙང་དེ་ནས་ཡི་གེ་ཟེར་ཡ་འདི་དེ་ནས་བསླབ་པ་ཀུན་གྱི་གི་གཞི་རེད། རིག་བྱེད་སྨྲ་བ་རྣམས་ཀྱི་གི་གཞི་རེད། དེ་འདྲ་ཡིན་པ་སོང་ཙང་དེ་ནས་ཡི་གེ་བརྗོད་པ་དེ་ཤེས་དགོས་ཀྱི་རེད་ཟེར་གི་འདུག་བ། དེ་བསམ་བློ་བཏང་དགོས་ས་ཧ་ལས་པའི་གི་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་མི་རིགས་འདི་གི་སངས་རྒྱས་བསྟན་པ་འདི་ཡུན་རིང་པོ་གནས་དགོས་ཀྱི་འདུག་ན། ང་ཚོ་བོད་ཀྱི་གཞོན་སྐྱེས་འདི་ཚོ་ལ་བོད་སྐད་གོ་བ་བཟོ་རྒྱུ་དེ་གནད་འགག་རེད། བོད་ཡིག་ཤེས་པ་བཟོ་རྒྱུ་དེ་གནད་འགག་རེད། ང་ཚོ་བོད་མི་རིགས་ཟེར་ཡ་འདི་ས་གོ་ལ་འདི་ལ་གནས་དགོས་ཀྱི་འདུག་ན། ང་ཚོ་བོད་ཀྱི་ལོ་ཆུང་འདི་ཚོ་དེ་ནས་སྤྱི་ཚོགས་ཁྲོད་ན་གནས་སྡོད་ཡོད་མཁན། སློབ་གྲྭ་ཁག་སོ་སོ་ན་འགྲོ་སྡོད་མཁན་གྱི། གྲོང་ཁྱེར་ཁག་སོ་སོ་ན་གཞིས་སྡོད་བྱེད་དུ་ཡོད་མཁན་གྱི་ལོ་ཆུང་བྱིས་པ་འདི་ཚོ་ལ་བོད་མི་རིགས་ཀྱི་སྐད་དང་ཡི་གེ་འདི་ཡག་པོ་ཅིག་བསླབ་བྱེད་ཀྱི། རྒྱུན་གཏན་འཚོ་བའི་ཁྲོད་ནས་བོད་མི་རིགས་ཀྱི་སྐད་ཡིག་འདི་ཡག་པོ་ཅིག་བེད་སྤྱོད་གཏོང་བྱེད་ཀྱི་དེ་ད་གནད་འགག་གི་གནད་འགག་རེད། དེ་འདྲ་ཡིན་དུས་སངས་རྒྱས་བསྟན་པ་ལ་ཤ་ཚ་མཁན་ཟིག་ཡིན་ན། ང་ཚོ་བོད་ཀྱི་གཞོན་སྐྱེས་འདི་ཚོ་ལ་བོད་ཀྱི་སྐད་དང་ཡི་གེ་འདི། བོད་ཀྱི་དེ་ནས་ཡུལ་སྲོལ་གོམས་གཤིས་འདི་བསླབ་རྒྱུ་འདི་གནད་འགག་རེད། ང་ཚོ་བོད་མི་རིགས་འདི་ས་གོ་ལ་འདི་ལ་གནས་དགོས་ན། ང་ཚོ་བོད་མི་རིགས་ལ་ཤ་ཚ་མཁན་ཟིག་ཡིན་ན། བོད་མི་རིགས་ལ་ལ་རྒྱ་ཡོད་མཁན་ཟིག་ཡིན་ན་ཡང་། ང་ཚོ་ལོ་ཆུང་བྱིས་པ་འདི་ཚོ་ལ་བོད་ཀྱི་སྐད་ཡིག་ཡག་པོ་ཅིག་བེད་སྤྱོད་གཏོང་བྱེད་ཀྱི་དེ་དང་། བོད་ཀྱི་རིག་གནས་ཡག་པོ་ཅིག་བསླབ་བྱེད་ཀྱི་དེ་དང་། བོད་ཀྱི་ཡི་གེ་ཡག་པོ་ཅིག་བསླབ་བྱེད་དེ་གནད་འགག་རེད། དེ་ནང་བཞིན་གྱི་ང་ཚོ་བོད་ཀྱི་རིག་གནས་ལ་དེ་ནི་དགའ་མཁན་ཟིག་ཡིན་ན། བོད་ཀྱི་རིག་གནས་འདི་མ་འོངས་པ་ན་ས་གོ་ལ་འདི་སྟེང་ལ་གནས་དགོས་འདུག་བསམ་མཁན་ཟིག་ཡིན་ན་ཡང་། ང་ཚོ་ལོ་ཆུང་བྱིས་པ་འདི་ཚོ་ལ་དེ་ནི་བོད་ཀྱི་སྐད་ཡིག་ཡག་པོ་ཅིག་བསླབ་རྒྱུ། རྒྱུན་གཏན་འཚོ་བའི་ཁྲོད་ནས་བོད་སྐད་བེད་སྤྱོད་གཏོང་བྱེད་རྒྱུ། རྒྱུན་གཏན་འཚོ་བའི་ཁྲོད་ནས་བོད་ཀྱི་བུ་མཐོང་དེ་ངེས་པར་དུ་བོད་སྐད་ཤེས་དགོས་རེད་ཟེར་སློབ་གསོ་རྒྱག་རྒྱུ། ཕ་མ་སོ་སོ་ཡིན་ན་ཡང་ད་དེ་ནས་ཀྱི་ང་ཚོ་བོད་སྐད་ཟེར་ཡ་འདི་ཤེས་དགོས་ས། ང་ཚོ་བོད་སྐད་ཟེར་ཡ་འདི་མ་ཤེས་ན་ང་ཚོ་ས་གོ་ལ་དེ་སྟེང་ནས་མ་འོངས་པ་ན་ཧ་ལས་པའི་གི་ལོ་རྒྱུས་ཀྱི་ཉེས་ཅན་ཆེན་པོ་ཟིག་ཆགས་ཡོང་ས། དེ་ཚོ་སློབ་གསོ་གཏོང་རྒྱུ་དེ་གནད་དོན་རེད། ལྷག་པར་དུ་ཡང་ལུང་པ་སོ་སོ་གི་བླ་མ། བོད་གངས་ཅན་ལྗོངས་ལ་སྣེ་ཁྲིད་མཁན་གྱི་མི་ཆེན་དེ་ཚོ་གི་དེ་ནས་ངེས་པར་དུ་ང་ཚོ་བོད་ནང་ཁུལ་མཐོང་དུས་བོད་ལོ་ཆུང་དེ་ཚོ་ཉ་བོད་ཀྱི་བྱིས་པ་འདི་ཚོ་གི་བོད་སྐད་ཤེས་དགོས་རེད། ཁྱིམ་ནང་ཐོན་དུས་དེ་ངེས་པར་དུ་བོད་སྐད་ཤེས་དགོས་ས། བོད་སྐད་འདི་ངེས་པར་དུ་མ་ཤེས་ན་ང་ཚོ་བོད་མི་རིགས་ཀྱི་དེ་ནས་གྲལ་ནས་བུད་འགྲོ་ས། ད་དེ་སློབ་གསོ་རྒྱག་རྒྱུ་དེ་གནད་འགག་རེད་ཟེར། ད་ང་ཚོ་གནད་འགག་རེད་ཟེར། དེ་འདྲ་ཡིན་པ་སོང་ཙང་། ཡ་ཁོག་ལ་སེམས་ཅན་གཅིག་དང་། ཡ་ཐུག་ལ་མིག་ཅན་ཟིག་ཡིན་ན། ད་ང་ཚོ་ཚང་མ་ལ་གི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ཏེ། དེ་ནས་ཨ་བྲ་ཁྱོད་ཐང་གི་འཇག་མ་འཇག་མ་ཁྱོད་ཐང་གི་ཟིལ་མ་བཅས་བྱས་ཏེ། གྲོང་ཁྱེར་ནང་ལ་འཚོ་སྡོད་བྱེད་དུ་ཡོང་མཁན་གྱི་བོད་ཀྱི་བྱིས་པ་འདི་ཚོ། བོད་ཀྱི་གཞོན་སྐྱེས་འདི་ཚོ་ལ། ད་རང་རང་སོ་སོ་ད་གཞན་པ་ད་ཆེན་པོ་སྐུ་ཐང་ཁུར་མ་ཐུབ་ན། རང་རང་ལུང་པ་ནང་གི་དེ་ནས་ལོ་ཆུང་འདི་ཚོ། རང་རང་ལུང་པ་ནང་གི་བྱིས་པ་འདི་ཚོ་ལ་བླ་མ་དེ་ལུང་པ་དེའི་ནང་གི་བླ་མ་དེ་དང་ལུང་པ་དེ་གི་རྒན་པ་དེ་གི་གཙོ་བོ་འགན་ཁུར་ཏེ་མང་ཚོགས་ནང་ལ་སློབ་གསོ་སྤྲད་རྒྱུ་འདི་ང་ཚོ་གསོན་ལམ་འཚོ་བའི་གི་ཐབས་ཤེས་ཉག་གཅིག་དེ་རེད་འདུག་དྲན་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་ཁྱེད་ང་ཚོ་ཚང་མ་ལ་གི་ད་བསམ་བློ་བཞི་བསམ་གྱིས་ནི་བློ་རྩ་25་བཏང་སྟེ་དེའི་ཕྱོགས་ནས་ང་ཚོ་དེ་ནས། གནད་འགག་ཆེན་པོ་རེད་འདུག་དྲན་གི་འདུག་ད་དགེ་ལུགས་པ་ཟེར་ན་ད་དགེ་ལུགས་པའི་བསྟན་པ་དེ་རྩ་ཆེན་པོ་རེད་ཟེར་ཞེ་པོ་བཤད་འདུག་གི་འདུག་དགེ་ལུགས་པ་བསྟན་པ་དེ་རྩ་ཆེན་པོ་ཟིག་ཡིན་གི་ཡོད་ན། ས་གོ་ལ་འདི་ཐོག་ལ་གནས་དགོས་གི་ཡོད་ན། མ་འོངས་པ་ན་རྒྱུན་འཛིན་བྱེད་མཁན་གྱི་དགེ་ལུགས་པའི་ཆོས་སྡེ་ནང་གི་ལོ་ཆུང་བྱིས་པ་འདི་ཚོ་ལ་བོད་སྐད་ཡག་པོ་ཟིག་བསླབ་རྒྱུ་དང་། དེ་ནས་བོད་སྐད་ཡག་པོ་ཅིག་བེད་སྤྱོད་གཏོང་བྱེད་རྒྱུ་དང་བོད་ཡིག་ཡག་པོ་ཅིག་བསླབ་རྒྱུ་དེ་གནད་འགག་རེད། རྒྱུ་མཚན་མ་འོངས་པ་ལོ་ཆུང་དེ་ཚོ་ཚང་མས་བོད་སྐད་མ་གོ་ན། དེ་བོད་ཡིག་མ་ཤེས་ན་ཁྱོད་ཚོ་དགེ་ལུགས་པའི་བསྟན་པ་དེ་སུ་ལ་སྤེལ་གྱི་ཡིན། དགེ་ལུགས་པའི་བསྟན་པའི་གི་བསྟན་འཛིན་སྐྱེས་བུ་དེ་ཚོ་གི་གསུང་དེ་ཚོ་དེ་ནས་སུ་གིས་ཉམས་སུ་ལེན་དགོས་རེད། ཤེས་མཁན་སུ་གིས་ཤེས་དགོས་རེད། ཉན་མཁན་སུ་གིས་ཉན་དགོས་རེད། དེའི་ནང་བཞིན་རྙིང་མ་བ་ཡིན་ན་ཡང་འདྲ་འདུག་ད་རྙིང་མའི་བསྟན་པ་དེ་ཧ་ལས་པ་རྩ་ཆེན་པོ་ཡིན། ད་རྙིང་མ་བ་ཟིག་ཡིན་ན་རྙིང་མའི་བསྟན་པ་དེ་ཤེས་དེ་ཤི་དགོས་ས་ཤེས་འདུག་གི་འདུག་བ། ཁྱོད་ཚོ་རྙིང་མའི་བསྟན་པ་དང་ད་ཤི་ནུས་གི་ཡོད་ན། ད་རང་རང་སོ་སོ་གི་རྙིང་མའི་ཆོས་སྡེ་ནང་གི་གཞོན་སྐྱེས་དེ་ཚོ་ལ་ངེས་པར་དུ་བོད་སྐད་ཤེས་དགོས་རེད་ཟེར་ད། བོད་སྐད་བསླབ་དགོས་རེད་ཟེར་ད། བོད་སྐད་བེད་སྤྱོད་གཏོང་རྒྱུ་དེ་སློབ་གསོ་དེ་སྤྲད་དགོས་རེད་ཟེར། བོད་ཡིག་ཤེས་རྒྱུ་དེ་སློབ་གསོ་དེ་སྤྲད་དགོས་རེད་ཟེར། མིན་ན་མ་འོངས་པ་ན་ལོ་1000་20་ཙམ་ནས་ཁྱོད་ཚོ་རྙིང་མའི་བསྟན་པ་འདི་སུ་ལ་སྤེལ་གྱི་སུ་ལ་སྤེལ་གི་ཡིན། སུ་གིས་འཛིན་གི་ཡིན། རྙིང་མའི་བསྟན་འཛིན་སྐྱེས་བུ་རྣམས་ཀྱི་གསུང་དེ་ཚོ་དེ་ནས་སུ་གིས་ཤེས་གི་རེད། དེ་ནས་སུ་གིས་ཉན་གི་རེད། སུ་གིས་འཛིན་གི་རེད། དེ་ནང་བཞིན་བཀའ་བརྒྱུད། དེ་ནང་བཞིན་ས་སྐྱ། དེ་ནང་བཞིན་ཇོ་ནང་། དེ་ནང་བཞིན་བོན་པོ། ད་ཆོས་ལུགས་མི་སྣ་དེ་ཚོ་རང་རང་སོ་སོ་གི་ཆོས་བརྒྱུད་དེ་དོན་དག་ལ་ད་ཤི་དགོས་གི་ཡོད། དེ་དོན་དག་ལ་ཤི་ནས་ད་སངས་རྒྱས་བསྟན་པ་དོན་དག་ལ་ཤི་ནས་ད་ཁྱོད་ཚོ་ཤེས་འདུག་གི་འདུག་བ། བླ་རྒན་དེ་ཚོ་ད་དངོས་གནས་དྲང་གནས་ཀྱི་སངས་རྒྱས་བསྟན་པ་དོན་དག་ལ་ཤི་ནས་གི་ཡོད་ན། ད་རང་རང་སོ་སོ་གི་ལུང་པ། རང་རང་སོ་སོ་གི་ཆོས་སྡེ་དེ་ལ་གཞོན་སྐྱེས་དེ་ཚོ་གི་བོད་ཡིག་ཤེས་རྒྱུ་དེ་དང་བོད་སྐད་ཤེས་རྒྱུ་དེ་དང་རྒྱུན་ལྡན་འཚོ་བའི་ཁྲོད་ནས་བོད་སྐད་བེད་སྤྱོད་གཏོང་རྒྱུ་དེ་ད་གསོན་ལམ་འཚོ་བའི་ཉག་གཅིག་རེད་ཟེར། མིན་ན་ད་གི་སྒང་ནས་བཤད་པ་ནང་བཞིན་གི་མི་ལོ་10་20་སོང་ནས་ཁྱོད་ཚོ་དེ་དེ་ནས་སངས་རྒྱས་བསྟན་པ་འདི་སུ་གིས་འཛིན་གི་རེད། རང་སངས་རྒྱས་བསྟན་པའི་གི་དེ་ནས་བདག་པོ་སངས་རྒྱས་བསྟན་འཛིན་སྐྱེས་བུ་རྣམས་ཀྱི་གསུང་དེ་ཚོ་སུ་གིས་འཆད་ཉན་བྱེད་དགོས་རེད། སུ་ལ་འཆད་དགོས་རེད། སུ་གིས་ཉན་དགོས་རེད། སུ་གིས་འཛིན་དགོས་རེད་ཟེར་བསམ་བློ་གཏོང་རྒྱུ་དེ་ཁྱེད་ཚོ་གནད་འགག་གི་གནད་འགག་རེད་འདུག་དེའི་ནང་བཞིན་དེ་རིང་ཁ་སང་ད་མང་པོ་ཅིག་གིས་ད་ང་ཚོ་ད་མི་རིགས་འདི་རྩ་ཆེན་པོ་རེད་འདུག་ཆབ་སྲིད་འདི་རྩ་ཆེན་པོ་རེད་འདུག་ཟེར་གི་འདུག་བ། ད་ཆབ་སྲིད་རྩ་ཆེན་པོ་ཡིན་ན། བོད་ཀྱི་ཆབ་སྲིད་འདི། བོད་ཀྱི་རིག་གཞུང་འདི། བོད་ཀྱི་མི་རིགས་འདི་རྩ་ཆེན་པོ་ཡིན་ན། སྐད་དང་ཡི་གེ་ཟེར་ཡ་དེ་མི་རིགས་དེ་གི་བླ་སྲོག་ཡིན་པ་དེ་ང་ཚོ་ཤེས་གི་ཡོད་ན། དེ་རང་རང་སོ་སོ་གི་དེ་ནས་ངོས་ནས་རང་རང་སོ་སོ་གི་བུ་རྒྱུད། རང་རང་སོ་སོ་གི་མཐའ་འཁོར་གི་མྱི་ཚང་མ་དེ་ལ་བོད་ཡིག་བེད་སྤྱོད་གཏོང་དགོས་པའི་སློབ་གསོ་དང་། བོད་ཡིག་བེད་སྤྱོད་གཏོང་དགོས་པའི་སྐུལ་འདེད་གཏོང་རྒྱུ་དེ་གནད་འགག་རེད་ཟེར། མིན་ན་མ་འོངས་པ་ན་ཁྱོད་ཚོ་གི་བོད་ཀྱི་ཆབ་སྲིད་འདི་སུ་གིས་འཛིན་གི་རེད། བོད་ཀྱི་མི་རིགས་འདི་སུ་གིས་རྒྱུན་སྐྱོང་གི་རེད། སུ་གིས་འཛིན་གི་རེད། ང་ཚོ་ཆབ་སྲིད་ལ་བསམ་བློ་གཏོང་ན། མི་རིགས་ལ་བསམ་བློ་གཏོང་ན། སངས་རྒྱས་བསྟན་པ་ལ་བསམ་བློ་གཏོང་ན། རིག་གནས་ལ་བསམ་བློ་གཏོང་ན། ད་སྐད་ཡིག་འདི་བདག་སྐྱོང་བྱེད་རྒྱུ་དེ་གནད་འགག་ཡིན་དུས། རང་རང་སོ་སོ་གི་ཕ་མ་ཡིན་ན་ཡང་བུ་རྒྱུད་འདི་ལ་སྐད་ཡིག་ཡག་པོ་ཅིག་བེད་སྤྱོད་གཏོང་བྱེད་ཀྱི། རང་རང་སོ་སོ་ཁྱིམ་ནང་ཐོན་ཚར་དུས་ངེས་པར་དུ་བོད་སྐད་ཤེས་དགོས་ཀྱི། མ་ཤེས་ན་ད་ག་འདྲས་བྱེད་དགོས་ཐུག་ན་ཐབས་ཤེས་སྣ་གི་གཏོང་དགོས་ས། བླ་མ་ཡིན་ན་ཡང་རང་རང་སོ་སོ་ཆོས་སྡེ་ནང་གི་ལོ་ཆུང་འདི་ཚོ་གི། བྱིས་པ་འདི་ཚོ་གི། གཞོན་ནུ་འདི་ཚོ་གི་བོད་སྐད་བེད་སྤྱོད་གཏོང་དགོས་ས། མ་གཏོང་ན་ད་འགྲིག་གི་མེད་པ་གི་ཐབས་ཤེས་ག་འདྲས་གཏོང་དགོས་ན་ཡང་། རྒྱལ་ཁབ་ཀྱི་ཆབ་སྲིད་དང་མི་འགལ་བའི་སྒོ་ནས། སྤྱི་ཚོགས་ལ་དེ་ནས་བརྡབ་གསིག་མི་འགྲོ་བའི་སྒོ་ནས། ད་ཐབས་ཤེས་ག་འདྲས་ཅིག་སྤྲད་དགོས་ན་ཡང་ད་སྤྲད་ལས་དུས་ཚོད་འདང་ངེས་ཐབས་འདུག་དྲན་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་ཚང་མ་ལ་གི་བདེན་གི་འདུག་ན་བདེན་གི་མི་འདུག་ བརྟག་དཔྱད་བཏང་སྟེ་གལ་ཏེ་བདེན་གི་འདུག་ན། བདེན་ཅིང་འཐད་ན་བྱིས་པའི་ངག་ཡང་ཉན། མི་བདེན་བདེན་ན་རྒྱལ་བའི་བཀའ་ཡང་ཞུ་ཟེར་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོ་དེ་རིང་ཁ་སང་གནད་འགག་གི་འགག་འཕྲང་དེ་འདྲའི་ནང་ནས་གྲུབ་མཐའ་རྩོད་ལས་དུས་ཚོད་རེད་མི་འདུག་དྲན་གི་འདུག་དེ་ནས་ཆོས་ལུགས་རྩོད་ལས་དུས་ཚོད་རེད་མི་འདུག་དྲན་གི་འདུག་ཆོས་བརྒྱུད་རྩོད་ལས་དུས་ཚོད་རེད་མི་འདུག་དྲན་གི་འདུག་ཆོལ་ཁ་རྩོད་ལས་དུས་ཚོད་རེད་མི་འདུག་དྲན་གི་འདུག་ང་ཚོ་ཚང་མ་ལ་གི་སྐད་ཡིག་འདི་བདག་སྐྱོང་བྱེད་ཀྱི་དེ་མ་འོངས་པ་གཞོན་སྐྱེས་ལོ་ཆུང་འདི་ཚོ་གི་བྱིས་པ་འདི་ཚོ་གི་གཞོན་ནུ་འདི་ཚོ་གི་ངེས་པར་དུ་བོད་ཡིག་བེད་སྤྱོད་གཏོང་སྟངས་ག་འདྲ་བྱེད་དགོས་ཀྱི་འདུག་བོད་ཡིག་ཤེས་ཐབས་ག་འདྲ་ཅིག་བཟོ་དགོས་ཀྱི་འདུག་བོད་སྐད་བེད་སྤྱོད་གཏོང་སྟངས་ག་འདྲ་ཅིག་བཟོ་དགོས་ཀྱི་འདུག་དེ་ཕྱོགས་ལ་ང་ཚོ་ཚང་མ་ལ་གི་ཤུགས་རྒྱག་རྒྱུ་དེ་ད་རྩ་བའི་ནང་གི་རྩ་བ་རེད་འདུག་དྲན་གི་འདུག